བདེ་བར་བྱེད་ཅིང་། མཁྲིས་སྲིན་གྱིས་གདུངས་ནས་མགོ་གཟེར། ད་མཁྲིས་པ་དང་སྲིན་གཉིས་བསྡོངས་ན། ད་ལྟ་དེ་མཁྲིས་པ་གི་སྟེང་ལ་དེ་སྲིན་བསྡོངས་ན། དེ་ནས་མགོ་གཟེར་སོང་། ད་སྲིན་ཟེར་རྒྱུ་དེ་ལུས་ལ་ཉོན་མོངས་པ་84000་གི་སྟེང་སྲིན་པོ་84000་དེ་ང་རང་ཚོ་ལུས་ལ་ཡོད་པ་རེད། འོ་ད་ཉོན་མོངས་པ་84000་གི་སྟེང་དེ་སྲིན་པོ་84000་དེ་ལུས་ལ་གནས་བསྡད་ཡོད་རེད། དེ་རྣམ་པར་མ་གྱུར་པའི་སྐབས་སུ་ལུས་ཀྱི་གཞུ་རྩལ་དང་སྟོབས་དང་དེ་ནས་གྲོགས་དང་དེ་འདྲ་བྱེད་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་པ་རེད། ད་དེ་དུས་གདོན་ཟས་སྤྱོད་བཞི་པོ་གང་རུང་གི་རྐྱེན་གྱིས་བྱས་པའི་ཚེ་ལ་དེ་ནས་སྲིན་པོ་དེ་དག་ནད་དུ་གྱུར་ནས། དེ་ནས་ལུས་ལ་ཟུག་རྔུ་བྱེད་པའི་རྒྱུ་ལྟ་བུ་དེ་འདྲ་ཅིག་འགྱུར་འགྲོ་བ་ཡོད་རེད། འོ་ད་དེ་ཡང་རྣམ་པར་མ་གྱུར་ནད་ཀྱི་རྒྱུར་གྱུར་ལ། རྣམ་གྱུར་མ་མྱོང་ནད་ཀྱི་ངོ་བོ་ཡིན། ལུས་དང་སྲོག་ལ་གནོད་ཅིང་གདུང་བས་སོ་ཟེར། འོ་ད་དེ་ཚོ་ད་གང་ག་དེ་འདྲ་རེད། དེ་ནས་ཁ་ཤས་ཀྱིས་དེ་འདྲ་ཟེར། སྲིན་པོ་84000་དེ་ལུས་ལ་གནས་བསྡད་ཡོད་ན། དེ་ནས་སྲིན་པོ་དེ་ཚོ་དེ་ནས་ལུས་ལ་རྣམ་ཤེས་དེ་84000་ཡོད་རེད་ཟེར། འོ་དེ་འདྲ་ཟེར་མཁན་དེ་འདྲ་འདུག་དེ་གཙོ་བོ་ང་རང་ཚོ་མི་ལ་རྣམ་ཤེས་གཅིག་ལས་ཡོད་མ་རེད། དེ་ད་སྲིན་པོ་དེ་ཚོ་ལ་རྣམ་ཤེས་རེ་རེ་ཡོད་པ་རེད་བ། དེ་སྲིན་པོ་དེ་ཚོ་ལ་འགུལ་སྐྱོད་རྒྱག་ཡ་ཡོད་རེད། བདེ་སྡུག་གི་ཚོར་བ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་སྲིན་པོ་རེ་རེ་ལ་རྣམ་ཤེས་རེ་རེ་ཡོད་དོ་ཡོད་རེད། དེ་ང་རང་ཚོ་དེ་སྲིན་པོ་དེ་ཚོ་མི་གཅིག་གི་ལུས་ལ་གནས་བསྡད་ཡོད་རེད། མི་གཅིག་ལ་དེ་ནས་རྣམ་པར་ཤེས་པ་གཅིག་ལས་ཡོད་མ་རེད། རེད་དེ་ད་དེ་ཞིབ་ཕྲ་འདྲ་བྱས་ནས་སྲིན་པོ་དེ་ཚོ་ལ་རེ་རེ་རྣམ་ཤེས་རེ་རེ་ཡོད་དོ་ཡོད། དེ་འདྲ་ཡིན་དུས་སྔོན་མ་ཡིན་ན་དེ་ནས་སྨན་པ་དེ་ཚོ་ལ་ས་ལ་འགྲོ་དུས་དེ་ནས་གཞང་སྲིན་འདྲ་པོ་དེ་འདྲ། གཞང་སྲིན་འདྲ་པོ་དེ་འདྲ་ཡོང་དུས་ཨ་ནི་སྲིན་པོ་དེ་ཚོ་སྲིན་ཞག་འདྲ་པོ་བྱེད་དགོས་ཡ་འདྲ་པོ་དང་། མགོ་སྲིན་གྱི་སྲིན་པོ་གསོད་དགོས་པ་དེ་འདྲ་ཁྱི་མའི་སྲིན་སྲིན་འདྲ་པོ་གཏོང་དགོས་དུས་ཡིན་གཅིག་མིན་གཅིག་ཚེ་ཐར་རེ་རེ་གཏོང་གི་རེད་ཨ་ཟེར། དེ་ནས་ཆུང་ཆུང་གོང་ལ་དེ་འདྲ་སྨན་པ་གི་རྩ་ལ་འགྲོ་དུས་དེ་མགོ་སྲིན་གྱི་དེ་སྨན་སྤྲད་པ་འདྲ་པོ་དང་། གཞང་སྲིན་གྱི་གཞུ་སྲིན་གྱི་སྨན་སྤྲད་པ་འདྲ་པོ་དེ་འདྲ་བྱུང་སོང་ན་ཡིན་གཅིག་མིན་གཉིས་ཚེ་ཐར་རེ་རེ་ཙམ་གཉིས་གཉིས་ཙམ་གཏོང་དགོས་ཟེར་གྱི་འདུག་སྨན་པ་རྒན་པོ་དེ་ཚོ། ད་དེ་སྲིན་དེ་བསད་འགྲོ་གི་རེད། ཁྱི་མའི་སྲིན་སྲིན་འདྲ་པོ་དང་གུར་གུམ་བཅུ་གསུམ་ལ་མེ། དེ་ནས་རྩེ་གསུམ་གྱི་ཁ་ཚབ་རྒྱག་བཞག་པ་འདྲ་པོ་དེ་འདྲས། ཨ་ནི་ཆུང་ང་འདྲ་པོ་དེ་འདྲས་རྐྱང་པ་དེ་འདྲས་གཏོང་གི་འདུག་ད་དེ་སྲིན་པོ་མང་པོ་བསད་འགྲོ་གི། སྲིན་མང་པོ་བསད་འགྲོ་གི། དེ་ནི་སྲིན་བསད་འགྲོ་དུས་ཉེས་པ་ཆེན་པོ་ཡོད་རེད། དེ་ཚེ་ཐར་གྱི་གཏོང་ཨ་ཟེར། ཚེ་ཐར་གཉིས་སུ་གཏོང་ཨ་ཟེར། ད་ཁྱོད་རང་ཚོ་དེ་གཏོང་ག་ཤེས་འདྲ་པོ་བྱེད་དགོས་འདུག་དེ་ཚེ་ཐར་གྱི་གཉིས་སུ་གཏོང་ཨ་ཟེར་དེ་འདྲས་གསུང་གི་རེད། འོ་དེ་ཚོ་དེ་ཉེས་ལྟུང་དུ་མི་འབྱུང་བའི་ཆེད་དུ་ལ། འོ་དེ་ནས་སྲིན་ཞག་འདྲ་པོ་གཏོང་། སྲིན་སྨན་འདྲ་པོ་དེ་གཏོང་འགྲོ་དུས་དེ་ནས་སྲིན་དེ་བསད་པའི་དེ་རྣམ་སྨིན་གྱི་ཉེས་སྐྱོན་དེ་མི་འབྱུང་བའི་ཆེད་དུ་སྔོན་མ་སྨན་པ་རྙིང་པ་དེ་རྒན་པོ་དེ་ཚོ་གིས་དེ་འདྲས་ཟེར་གི་རེད་ལ། འོ་དེ་འདྲས་ཡིན་དུས་དེ་ནས་མཁྲིས་སྲིན་གདུངས་ནས་མགོ་གཟེར་དུ། ད་དེ་ལུས་ལ་གནས་པའི་སྲིན་པོ་84000་གི་ཆ་ཤས་དེ་ཁ་ཤས་ནི་མགོ་ལ་གནས་ཡོད་རེད། ཁ་ཤས་ནི་ཕོ་བ་ལ་གནས་ཡོད་རེད། ཁ་ཤས་ནི་རྒྱུ་མ་ལ་གནས་ཡོད་རེད། ཁ་ཤས་ནི་གཞང་ལ་གནས་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ནས་མཁྲིས་སྲིན་གདུངས་ནས་མགོ་གཟེར་ཟེར། ད་མཁྲིས་པ་གི་སྲིན་པོ་དེ། མཁྲིས་པ་དང་སྲིན་པོ་བསྡོངས་པ་དེ་འདྲ་བྱུང་སོང་ན་ནི། དེ་ནས་མགོ་གཟེར་གི་རེད་གསུངས། ད་ཡ་མ་ཟེར་རྒྱུ་དེ་འཁྲུགས་པ་རེད་བ། མགོ་སྲིན་ཡ་མ་ཟེར་རྒྱུ་དེ་འཁྲུགས་པ་ཡིན་པ་རེད། མགོ་བོ་ལ་གནས་པའི་སྲིན་པོ་དེ་ལ་ཡ་མ་ཞེས་བརྗོད་པ་ཡིན། ད་དེ་དང་ཡ་མ་དེ་ཚོ་ལ་དབྱེ་མི་འདྲ་བ་དེ་འདྲ། དེ་ནི་བོད་ཀྱི་གསོ་བ་རིག་པ་གཞུང་རྙིང་པ་དེ་ཚོ་ལ་ཡ་མ་གི་མཚན་ཉིད་དེ་ཚོ་བསྟན་བཞག་པ་དེ་འདྲ་འདུག་ཨ་ནི་ཕོ་བ་ལ་ཆ་མཚོན་ནས་བཤད་ན། དེ་ནི་གནས་པ་ལ་ལེབ་མོ། ལོང་ལ་གནས་པ་ནར་མོ། རྒྱུ་མ་ལ་གནས་པ་ཕྲ་མོ་ཟེར། འོ་དེ་ལྟ་བུ་དེ་ཕོ་ལོང་རྒྱུ་མ་གི་སྲིན་བྱས། ཨ་ནི་དེ་བཞིན་དུ། ཁྲག་སྲིན་རྐང་མེད་དམར་ལ་ཟླུམ་པ་དང་། ཁྲག་ལ་གནས་ཤིང་ལུས་ཀྱི་རྩ་ནང་རྒྱུ། གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་བྱེད་ཅེས་པ་དང་། ཁྲག་སྲིན་དམར་ལ་ཟླུམ་པ་དེ་འདྲ་བོ་དང་། ཨ་ནི་རུས་པ་ལ་སྲིན་ཡོད་རེད། རྩ་ལ་སྲིན་ཡོད་རེད། ད་སྲིན་ཟེར་རྒྱུ་དེ་ཉོན་མོངས་པ་84000་གི་སྟེང་སྲིན་པོ་མི་འདྲ་བ་དེ་84000་དེ་ལུས་ལ་གནས་བསྡད་ཡོད་རེད། དེ་དག་ཐམས་ཅད་རྣམ་པར་མ་གྱུར་པ་སྐབས་སུ་ལུས་ཀྱི་སྟོབས་བྱེད་པ་དང་། གཞུ་རྩ་བྱེད་པ་དང་། ཟས་འཇུ་བ་དང་། ཁྲག་བདེ་བར་རྒྱུ་བ་ལ་སོགས་པ་དེ་ལྟ་བུ་ཅིག་གི་རོགས་བྱེད་ཀྱི་ཡོད་རེད། དེ་ཉིད་དུས་གདོན་ཟས་སྤྱོད་གང་རུང་ཅིག་གིས་བྱས་པའི་ཚེ་ལ་དེ་རྣམ་པར་གྱུར་ནས་ལུས་ལ་མི་བཟོད་པའི་ཟུག་རྔུ་བྱེད་པ་དེ་འདྲ་གི་རྒྱུ་བྱེད་ཡིན། བྱས་ཙང་མཁྲིས་སྲིན་དེ་ནས་དེ་མགོ་གཟེར་གྱི་ཡོད་རེད། ད་མཁྲིས་སྲིན་དེ་མགོ་གཟེར་དུས་མགོ་བོ་ལ་གནས་པའི་དེ་ནས་སྲིན་པོ་ཡ་མ་ཞེས་པ་དེ་ཀླད་པ་གི་ཆ་ཤས་ལ་གནས་བསྡད་པ་ཀླད་སྲིན་ཡ་མ་ཟེར་རྒྱུ་དེ་དེ་ནས་ནད་དུ་གྱུར་ནས་དེ་ནས་མགོ་གཟེར་བ། སྐབས་སྐབས་ཚ་གྲབས་བྱེད་ཟེར། དེ་སྐབས་སྐབས་ཚ་གྲབས་བྱེད་ཟེར་གོ། ཚ་གྲབས་བྱེད་ཟེར་གོ་དུས་ཚེར་མའི་ལྕག་གིས་བྲབས་པ་ལྟ་བུ། འོ་ཚེར་མའི་ལྕག་གིས་བྲབས་པ་ལྟ་བུ་ཟུག་རྔུ་ དེ་ནས་མི་བཟོད་པ་དེ་འདྲ་དེ་ལྡང་ཡོང་བ། ཚ་འདྲ་བོ་ཟེར་རྒྱུ་དེ་ཚེར་མའི་ལྕགས་ཀྱིས་བྲབས་པ་ལྟ་བུ། འོ་དེ་འདྲ་ཡིན་དུས་ད་དེ་ཚེར་མའི་ལྕགས་ཀྱིས་བྲབས་པ་ལྟ་བུ་ན་ཟུག་ལྡང་སྟོབས་ཅན། ན་ཟུག་ལྡང་སྟོབས་ཅན། ལྡང་སྟོབས་ཟེར་ཡོད་དེ། རེ་ཞིག་རེ་ཆེ་རེ་ཆུང་། རེ་ཆེ་རེ་ཆུང་། རེ་ཆེན་པོ་ན་ཡོང་བ་དང་རེ་ཆུང་ཆུང་ན་ཡོང་བ་དེ་འདྲ་གྱི། རེ་ན་ཟུག་ལྡང་བ་དང་རེ་དུབ་པ་སྟེ། ཞི་བར་གྱུར་པ་ད་དེ་འདྲ་ཅིག་གི་དོན། གཟེར་ཞིང་གདུང་རེ་མོས་བྱེད་པ་དེ་འདྲ་ཅིག་གི་དོན་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ། དེ་ནས་བདེ་བའི་འདོད་འཇོ་ལས། འབྲབ་སྙམ་ནས་ཚ་འབྲབ་སྟེ་ཚེར་མས་བྲབས་པ་ལྟར་རོ་ཟེར། ཚ་འབྲབ་སྟེ་ཚེར་མས་བྲབས་པ་ལྟ་བུ་ཟེར། འོ་ད་དེ་ན་ཟུག་ཞིང་གདུང་རེ་མོས་བྱེད་པ་དེ་འདྲ་ཅིག་གི་དོན་ཡིན་པ་རེད། སྐབས་འགར་ཚ་འབྲབ་བྱེད། སྲིན་ཚང་གཟེར་བ་ལ་ཟེར། ད་སྲིན་ཚང་ཟེར་རྒྱུ་དེ། སྲིན་ཚང་གཟེར་ཟེར་རྒྱུ་དེ་ད་སྲིན་གྱི་ཚང་ཟེར་རྒྱུ་དེ། དེ་ནས་མགོ་བོ་ལ་སྲིན་ཚང་ཟེར་རྒྱུ་དེ་འདྲ་ཡོད་པ། དཔེར་ན་ང་རང་ཚོ་དབུས་གཙང་གི་དེ་ཚོ་ཡིན་ན། དེ་ནས་ཡ་ཁུང་ཟེར། ཡ་མ་གནས་ས་གི་ད་ཡ་ཁུང་ཟེར་ནས་ད་སྲིན་ཚང་ཟེར། ཁམས་ངོས་ལ་ད་སྲིན་ཚང་ཟེར་གི་རེད་དེ། དབུས་གཙང་ངོས་དེ་ཚོ་ལ་ནི་ཡ་ཁུང་ཟེར། ཡ་མ་ཟེར་རྒྱུ་དེ་གནས་ས་གི། འོ་ད་འདི་ཚོ་ལ་དེ་ནས་དཔེར་ན་དུས་རྒྱུན་གྱི་སྨན་འདྲ་པོ་དེ་འདྲ་བྱུག་འོ་དེ་ངོ་མ་འདྲ་པོ་ཡིན་ན་སྲིན་སྨན་བྱི་དོང་བདུན་པ་འདྲ་པོ་དེ་འདྲ་དང་། འོ་དེ་ནས་ཁྱུང་ལྔ་འདྲ་པོ་དེ་འདྲ་བྱུག་འོ་དེ་འདྲ་བྱེད་ཀྱི་རེད་ད་དེ་ཚོ་ལ། འོ་ད་འདི་གི་སྲིན་ཚང་གཟེར་ཟེར་བ་དེ་ནི། ཟ་འགྲམ་གཡས་གཡོན་བྱས། འོ་ད་ཟ་འགྲམ་གཡས་གཡོན་གཉིས་བྱས། ཟས་ཟ་བའི་ཟ་འགྲམ་ཟེར་ནི་དེ། དཔེར་ན། རྣ་བ་གི་བུ་ག་གི་ཐད་དེ་ལ་ང་རང་ཚོ་འགྲམ་པའི་དེ་ཡར་འགུལ་སྐྱོད་བྱེད་དགོས་འདུག་དེ་གི་འགུལ་སྐྱོད་བྱེད་དགོས་འདུག་ཁོ་རུས་པ་གི་མཚམས་ཀྱི་ཚིགས་དེ་ཡོད་པ། འོ་ཟ་འགྲམ་གཡས་གཡོན་དང་། རྣ་བའི་རྩ་བྱས། རྣ་རྩ་བྱས། མིག་གོང་། འོ་ད་མིག་གོང་དེ་རེད་བ། འོ་མིག་གོང་སོགས་ཡ་མ་གནས་སའི་མཚམས་རྣམས་ལ་གཟེར་བ་ལ་བྱ་སྟེ། གསོ་རིག་དགོས་པ་ཀུན་འབྱུང་ལས། འདི་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པ་རེད་བ། ཟ་འགྲམ་རྣ་རྩ་མིག་གོང་སོགས། འདི་གསུམ་སྲིན་གྱི་ཚང་དུ་འདོད་ཟེར། ཟ་འགྲམ་དང་གཅིག་རྣ་རྩ་དང་རྣ་བའི་རྩ་བ་དང་གཉིས། མིག་གོང་དང་གསུམ། འདི་གསུམ་སྲིན་གྱི་ཚང་དུ་འདོད་ཟེར། སྨིན་མཚམས་ཚོགས་དོན་སྤྱི་གཙུག་གསུམ། སྲིན་གྱི་འཁོར་ས་ཡིན་པར་འདོད་ཟེར། རྩེ་མགོ་ལྟག་གོང་སྣ་ལྟག་གསུམ། སྲིན་གྱི་ལྡིང་ས་ཡིན་པར་འདོད་ཟེར། འོ་ད་བོད་ཀྱི་མཁས་པ་དེ་ཚོ་དེ་འདྲ་གསུངས་འདུག་ཨ། དེ་བཞིན་དུ་མཁས་མཆོག་དེང་མ་བས། རྣ་བའི་གོང་གི་གྱེན་སོར་གསུམ་ཆར་དང་། སྐྲ་རྩ་མཚམས་ནས་སོར་བཞི་གྱེན་ཆར་དང་། སྤྱི་གཙུག་འདི་གསུམ་ཡ་མའི་འཁོར་ས་ཡིན་ཅེས། ཟ་འགྲམ་གཡས་གཡོན་ལྟག་པའི་སྡུད་སྒོ་དང་། ཚངས་པ་བཞི་པོ་ཡ་མའི་ཚང་བཞི་ཡིན་ཟེར། སྨིན་མཚམས་རྒྱབ་རྩིབ་བདུན་པ་རྐང་པ་ཡི། བཞི་གོང་འདི་བཞི་ཡ་མའི་གབ་ཁུང་སྟེ། འདི་དག་ན་མ་ངེས་གདབ་སྨན་སྔོན་ཟེར། འོ་དེ་འདྲ་གསུངས་འདུག་ད་འདི་ཡ་མའི་ཚང་ཟེར་གོང་དུ་ད་འདི་གཙོ་ཆེ་བ་འདྲ་པོ་དེ་ཡ་ཁུང་དེ་གཉིས་བྱས། འོ་དེ་མིག་གོང་གི་དེ་གཉིས་བྱས། འོ་དེ་ཚོ་གཙོ་ཆེ་བ་དེ་གནད་ཆེ་ས་དེ་ད་འདི་བཞི་དེ་རེད། ཨ་ནི་དེ་གཞན་དག་དེ་ད་ལྟ་གོང་གི་གོང་མའི་དཀོན་མཆོག་བདེ་ལེགས་ཀྱི་གསུང་དང་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་གསུང་དེ་ལ་ཞིབ་ཕྲ་གཟིགས། དེ་ནི་དེ་གཟིགས་དོན་དེ་ནི་ཡ་མ་གི་ཚང་དེ་ཚོ་ཤེས་འགྲོ་གི་རེད་བ། ད་ཡ་མ་ཟེར་རྒྱུ་དེ་དེ་རེད་ལ། ལེགས་སྦྱར་སྐད་རེད། ལེགས་སྦྱར་སྐད་རེད། ད་བོད་སྐད་དུ་ཞུས་སོང་ན་གཤིན་རྗེ་ཞེས་པའི་སྐད་དོད། གཤིན་རྗེ་ཞེས་པ་འདྲ། འོ། ཡ་མ་ཞེས་པ་ལེགས་སྦྱར་སྐད་ཡིན་ཏེ། བསྒྱུར་ན་གཤིན་རྗེའི་སྐད་དོད་འགྱུར་བ་གསུངས་ཟེར། འོ་དེ་ལྟ་བུ་གསུངས་ཡོད། འོ་ཡ་མ་ཟེར་རྒྱུ་དེ་ལེགས་སྦྱར་གྱི་སྐད་བྱས། བོད་སྐད་དུ་བསྒྱུར་ན་གཤིན་རྗེ། འོ་གཤིན་རྗེ་ཟེར། ང་རང་ཚོ་དེ་ནས་དགོན་པ་དེ་ཚོ་གི་གཤིན་རྗེ་གཤེད་ཀྱི་སྔགས་དེ་ཚོ་ལ་ཨོཾ་ཡ་མ་རཱ་ཛ་ཟེར་དེ་འདྲ་ཡོད་བ། འོ་དེ་འདྲ་པོ་ཅིག་རེད། དེ་ཡ་མ་ཟེར་རྒྱུ་དེ་ལེགས་སྦྱར་སྐད་ཡིན་ཟེར། ད་བོད་སྐད་དུ་ཚུར་བསྒྱུར་ན་གཤིན་རྗེ། ག་འོག་ཤ་གི་གུ་ཤི་ན་གཤིན། ར་རྒྱ་ཏོག་རྒྱ་འགྲེང་བུ་རྗེ་ཡོད་བ། གཤིན་རྗེ་ཟེར་རྒྱུ་དེ་གཤིན་རྗེ་སྐད་དོད་དུ་ཚུར་འགྱུར་བ། ད་དེ་ང་རང་ཚོ་ཤི་འགྲོ་དུས་སྲོག་དབུགས་སྡུད་པ་པོ་དེ་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཡིན་ཟེར་གི་རེད་བ། འོ་དེ་ཡ་མ་ཟེར་རྒྱུ་དེ་ཁྲོ་བཅོམ་པ། དེ་སྲོག་འདོར་བ། དེ་འདྲ་གི་གཤིན་རྗེ་དང་ཆོས་མཚུངས་པ་དེ་འདྲ་གི་ནུས་པ་ལྡན་པ་ཡིན་དུས་འདི་ལ་གཤིན་རྗེ་ཞེས་བཏགས་པ་ཡིན་པ་རེད། དེ་འདྲ་ཡིན་དུས་མཁྲིས་སྲིན་བསྡོངས་ནས་མགོ་གཟེར། སྐབས་སྐབས་ཚ་གྲབས་བྱེད། སྲིན་ཚང་ཟེར་བ། འོ་ད་སྲིན་ཚང་ཟེར་བ་དེ་ད་ལྟ་དེ་ནི་གོང་མའི་དཀོན་མཆོག་དཔལ་ལྡན་གྱི་གསུང་དང་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་གསུང་དེ་གཉིས་དེ་ནི་གཟིགས་ནས་དེ་ནི་སྲིན་ཚང་དེ་ཚོ་དེ་ག་རེད་འདུག་དེ་ཚོ་དེ་ནི་ད་གཙོ་ཆེ་བ་དེ་བབས་ས་གི་སྲིན་ཚང་བཞི། དེ་ནི་ཡ་དེ་འགྲམ་པའི་གི་སྟེང་གི་འགྲམ་ཁུང་ཐད་གཉིས་དང་གང་གི་དེ་ནས་མིག་གོང་གི་ཐད་གཉིས་དེ་ཚོ་བཞི་དེ་ད་སྤྱིར་བཏང་གཟེར་ཆེ་བ་ཅིག་རེད། ད་དེ་གཞན་མ་དེ་ཚོ་སྲིན་ཚང་མང་པོ་ཅིག་གསུངས་འདུག་བ། སྲིན་གཉིས་སྲིན་ཚང་ཟེར་སྲིན་ཚང་ཟེར་གྱི་འདུག་སྲིན་ཚང་ཟེར་བ་ལ་ཚེ་སྒྲུང་ལུགས་ཀྱི་གར་ནག་15་འཐེན་ཕྱོགས་ཡིན་ཟེར། ད་ཚེ་སྒྲུང་ལུགས་ཟེར་རྒྱུ་དེ་ཚེ་སྒྲུང་པ་ཟེར་རྒྱུ་དེ་མདོ་ཁམས་སྡེ་དགེ་མངའ་ཁུལ་དུ་གཏོགས་པའི་ལྡན་མ་ཡོག་གི་ནང་ཚན་འབྲུག་ཁོག་ཏུ་མཉམ་མེད་བཀའ་བརྒྱུད་པའི་རིང་ལུགས་འཛིན་པའི་འབྲུག་ཚེ་སྒྲུང་དགོན་པའི་ཚེ་སྒྲུང་སྤྲུལ་སྐུ་གི་མཚན་རེད། དམ་པ་འདི་ཉིད་ཤེས་བྱ་སྤྱི་དང་བྱེ་བྲག་གསོ་རིག་ལ་ཤིན་ཏུ་མཁས་པའི་སློབ་མ་བྱུང་བ་དང་ནད་པ་སྨན་བཅོས་གནང་བ་སོགས་བསྟན་འགྲོའི་དོན་རྒྱ་ཆེར་མཛད། གསུང་རྩོམ་ཡང་མན་ངག་དྲན་འཛིན་སྐྱབས་བཅོལ་སོགས་ཚད་ལྡན་གྱི་ཡིག་ཆ་སྣ་ཚོགས་མཛད་ནས་བསྟན་རྒྱུན་དུ་སྩལ། འོ་དེ་ད་མདོར་བསྡུས་འདྲ་པོ་ཅིག་ཚིག་ཟིན་འདྲ་པོ་ཅིག་ཡིན་མ་གཏོགས་དེ་རྣམ་ཐར་འདྲ་པོ་དེ་འདྲའི་ཞིབ་ཕྲ་དེ་འདྲ་མཇལ་ཡ་མི་འདུག་དེ་དེ་ལ་བྲིས་ཐུབ་མ་སོང་། ད་འདི་ནང་བྱུང་ན་རྣམ་ཐར་འདྲ་པོ་མདོར་བསྡུས་ཅིག་བྲིས་དགོས་ཡ་འདྲ་པོ། འཁྲུངས་ལོ་དང་འདས་ལོ་དང་ད་དེ་ཚོ་དེ་གསལ་ན་དེ་ཡག་པོ་ཅིག་འདུག་དེ་རྣམ་ཐར་འདྲ་པོ་དང་དེ་སྔ་མཇལ་མ་བྱུང་། དེ་བལྟས་ཚེ་ཀྱི་དེ་གི་ཚེ་སྒྲུང་པ་ཁོང་རང་གིས་མཛད་པ་གི་དེ་ནི་མན་ངག་དྲན་འཛིན་སྐྱབས་བཅོལ་གི་དེ་ནང་ལ་བལྟས་ཚེ་བལྟས་ཚེ་གསལ་གི་འདུག་དེ་ནང་ཚོ་གི་ཚོ་ཤུབ་ཤུབ་འདྲ་པོ་བྱས་ནས་དེ་ནང་ལ་བལྟས་ཚེ་ཀྱི་ད་ས་བཅད་མ་སྟོང་ཙམ་གྱི་བཀོད་པ་ཡིན་མ་གཏོགས་དེ་ནི་འདི་ཞིབ་ཕྲ་ཤེས་མ་སོང་། འོ་ད་ཚེ་སྒྲུང་ལུགས་ཀྱི་གར་ནག་15་ཟེར་རྒྱུ་དེ་ད་འདིས་མཛད་པ་རེད། དེ་ཚེ་སྒྲུང་སྤྲུལ་སྐུ་ད་མང་པོ་རེད། འདི་གི་དེ་སྤྲུལ་སྐུ་དེ་ཚོ་ལ་ཚེ་སྒྲུང་ངག་དབང་ཟེར་ཡོད། ཚེ་སྒྲུང་དོན་ལྡན་ཟེར་མཁན་འདྲ་པོ། ཚེ་སྒྲུང་དེ་ནས་ཀརྨ་འགྱུར་མེད་ཟེར་མཁན་འདྲ་པོ། དེ་ཚེ་སྒྲུང་སྤྲུལ་སྐུ་ཁ་ཤས་ཀྱི་སྐུ་རབས་ཁ་ཤས་ཀྱི་བྱུང་འདུག་འོ་དེ་འདྲ་རེད། ད་ཚེ་སྒྲུང་ཟེར་གྱི་དེ། སྲིན་ཚང་ཟེར་བ་ལ་ཚེ་སྒྲུང་ལུགས་ཀྱི་གར་ནག་15་འཐེན་ཕྱོགས་ཡིན། དེ་གར་ནག་15་དེ་ཚེ་སྒྲུང་ལུགས་ཀྱི་གར་ནག་15་དེ་གཤམ་དུ་དེ་ཟིན་བྲིས་མཛེས་རྒྱན་ནང་ལ་དེ་ཡོད་རེད། དེ་འདི་ཚོ་འཐེན་མེད། ཚེ་སྒྲུང་ལུགས་ཀྱི་གར་ནག་15་འཐེན་ཕྱོགས་ཡིན་ཅེས། འཐེན་ཕྱོགས་ཡིན་ཟེར་བ་དེ། སྨན་དེ་ཁ་རེ་གསུངས་པ་ཙམ་གྱིས་ནད་ཀྱི་ཟུག་རྔུ་གི་དེ་འཕྲལ་དུ་ཞི་བར་བྱེད་པ་དེ་ལྟ་བུ་ཅིག་ལ་དེ་འཐེན་ཕྱོགས་ཟེར། ཁོང་དུ་སོང་བ་ཙམ་གྱིས་ནད་དེ་ཞི་བར་བྱེད་པ་དེ་འདྲ་བུ་འཐེན་ཕྱོགས་ཟེར། འོ་འཐེན་པས་ཆོག་པ་ཟེར་དེ་འདྲ་བུ་ཅིག་ད་ཡིན་འདི་ལ་ཡི་གེ་དེ་ལ་ཡང་འཇུག་ས་དེ་ཡིན་གཅིག་མིན་གཅིག་དགོས་པ་རེད། དེང་སང་དེ་ས་མེད་པ་དེ་ཞིབ་པོ་ཅིག་བྲིས་དགོས་འདུག་དེ་ཡི་གེ་མ་དག་པ་རེད། འཐེན་པས་ཆོག་པ་ཟེར་རོ། འཐེན་པས་ཆོག་པ་ཟེར་ཏེ་སྨན་ཁོང་དུ་ཆོག་ཁོང་དུ་སླེབས་པ་ཙམ་གྱིས་ནད་ཀྱི་ཟུག་རྔུ་ཞི་བར་འགྱུར་བའི་དོན་དེ་ལྟ་བུ་ཡིན། འཐེན་ཕྱོགས་ཡིན་ཅེས། སྲིན་དུག་11་ཟེར་ཡོད། གུར་ཆུང་དང་མཁྲིས་ཀྱི་སྤྱི་སྨན་ཀྱང་འཕྲོད་ཟེར། ད་གུར་ཆུང་དེ་གུར་གུམ་13་གྱི་སྟེང་དུ་ལ་དེ་ནི་ཆུང་ང་དེ་བསྡེབས་པ་དེ་འདྲ་གུར་ཆུང་རྣམས། གུར་ཆུང་རྣམས་དང་མཁྲིས་པའི་སྤྱི་སྨན་ཀྱང་འཕྲོད་ཟེར། ད་མཁྲིས་པའི་སྤྱི་སྨན་དེ་དེ་ནི་མཁྲིས་པ་སྤྱི་ཡི་སྤྱི་སྨན་འདྲ་བོ་དེ་ཏིག་ཏ་25་ལྟ་བུ་དང་། འོ་དེ་ནས་ཏིག་ཏ་བརྒྱད་པ་ལྟ་བུ་དང་། འོ་དེ་ནས་ཏིག་ཏ་དབྱར་གྱི་25་འདྲ་བོ་དང་། ད་དེ་ཚོ་མཁྲིས་པའི་སྤྱི་སྨན་ཀྱང་འཕྲོད་ཀྱི་རེད་གསུངས། གུར་ཆུང་རྣམས་དང་མཁྲིས་པའི་སྤྱི་སྨན་ཀྱང་འཕྲོད། མིག་དབང་འཕར་རྩ་ལྟར་ཟེར། ད་མིག་དབང་འཕར་རྩ་སྐྲ་ཡི་གསེབ་ཏུ་ལྟར་ཟེར་གསུངས་ཡོད་པ། འོ་ད་མིག་དབང་འཕར་རྩ་དེ་འོ་འདི་རེད། འོ་ལ། ད་མིག་དབང་འཕར་རྩ་གི་ཚད་འདྲ་བོ་དེ་ག་འདྲ་བྱེད་དགོས་ཟེར་ན། མིག་དབང་འཕར་རྩ་ནི་སྣ་རྩེའི་མདུན་ངོས་ནས། སྣ་རྩེའི་མདུན་ངོས་ནས་གྱེན་དུ་སོར་གསུམ་བཞག་ཡིན་སར་ཡར་གྱེན་དུ་སྦྲུལ་འཁྱུག་པ་ལྟར། ཡར་གྱེན་དུ་སྦྲུལ་འཁྱུག་པ་ལྟར། འོ་ཡར་གྱེན་དུ་སྦྲུལ་འཁྱུག་པ་ལྟར་ཡར་གྱེན་ཡར་འཁྱུག་ནས་དེ་འདྲ་འགྲོ་བསྡད་པ་དེ། འོ་ཡར་གྱེན་དུ་སྦྲུལ་འཁྱུག་པ་ལྟར་གནས་པའི་བད་མཁྲིས་བསྡོམས་པའི་རྟ་མིག་ལ་བྱ་སྟེ། གསོ་བྱེད་ཡན་ལག་བཞི་འགྲེལ་ལས། ཟ་འགྲམ་གཡས་གཡོན་གཉིས་ན་འཕྲེད་ཀྱི་འཁྱུག་རྩ་འཕར་བ་གཉིས། བད་ཀན་གྱི་རྩ་རིང་ཞེས་བྱ་སྟེ། བད་མཁྲིས་འཇོམས་པའི། བད་མཁྲིས་འཇོམས་པའི་རྩ་ཡིན་ཟེར། བད་མཁྲིས་འཇོམས་པའི་རྩ་ཡིན་ཟེར། བད་ཀན་དང་མཁྲིས་པ་གཉིས་དེ་འདུས་པའི་མཚམས་ཡིན་ཟེར་ཡང་འདྲ་པོ་དེ་འདྲ་ཅིག་ཡིན་མི་འདྲ། འཇོམས་པ་མ་རེད་ཁོ། བད་མཁྲིས་འཇོམས་པའི་རྩ་ཡིན་ཞེས་དང་། དུ་མ་དགེ་བཤེས་ཀྱི་རྙོག་མ་གྲངས་ཅན་ལས། སྟག་རལ་མི་དབང་སྡེ་ཤ་ཡོལ་བའི་མཚམས། སྡེ་ཤ། སྡེ་ཤ་ཟེར་གོ་དུས། དེ་ང་རང་ཚོ་ཤ་འདྲ་པོ་དང་ད་དེ་འདྲའི་སྲན་མ་འདྲ་པོ་དང་ད་དེ་འདྲའི་ཟེར་གོ་དུས་སོ་དེ་འགྲམ་པ་གི་སྡེ་དགོས་རེད་བ། སྡེ་ཤ་ཟེར་དུས་ན། དེ་ཤ་གི་འབུར་འབུར་གྱི་ལོང་ཡོང་མཁན་གྱི་འདུག་ག་འོ་དེ་ལ། གནའ་རྫས་མི་དབང་། སྟག་རལ་མི་དབང་སྡེ་ཤ་ཡོལ་བའི་མཚམས། གནའ་རྫས་མདུན་དབང་སྐྲ་ཡི་གསེབ་ཏུ་བསྟར། ཁྲག་མཁྲིས་རྒྱས་པའི་མགོ་ནད་རྩ་ནད་དང་། སོ་མའི་སྣ་འགྲམ་མགོ་སྲིན་ནད་དག་ལ་ཕན་ཟེར། འོ་དེ་དེ་གསུངས་པ་ད་ད་མི་དབང་འཕར་རྩ་དེ་ད་ལྟ་དཔག་བརྗོད་ས་དེ་བྱས། ད་འདི་འཕར་རྩ་རེད། བྱས་ན་འཕར་རྩ་ལྟ་ཆོག་མ་རེད་ལ། བྱས་ན་འཕར་རྩ་ལྟ་ཆོག་མ་རེད། འཕར་རྩ་དེ་རླུང་ཁྲག་གཉིས་སྟོང་གི་རྩ་རེད། རེད་དེ་འཕར་རྩ་ཐམས་ཅད་དེ་མཐའ་གཅིག་ཏུ་ལྟ་མི་རུང་བ་མེད་པ་མ་རེད་དེ། ཁྱེར་ཟེར་ན་རྩ་ཕྲན་དང་རྩ་ཆུང་བ་དེ་ཚོ་ལྟ་ཆུང་བ་ཡིན་པ་རེད། དེ་མི་དབང་འཕར་རྩ་ཟེར་ན་འཕར་རྩ་ཡིན་པ་དེ་དངོས་སུ་ལ་ད་རྒྱུད་ཀྱི་རྒྱུད་ཚིག་ནང་ལ་མི་དབང་འཕར་རྩ་སྐྲ་ཡི་གསེབ་ཏུ་བསྟར་ཟེར་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་ཡིན་པ་རེད། དེ་ནི་འཕར་རྩ་ཆེ་བ་དང་དེ་ཚོ་ལྟ་ན་ནི་འཕྲལ་དུ་སྲོག་འདོར་བའི་རྒྱུ་བྱེད་པ་ཅིག་དཔེར་ན་རྩི་ནག་དང་ཉི་ལོག་འདྲ་བོ་དང་། འོ་དེ་ནས་མཆན་འོག་གི་དངུལ་མདོག་ལྟ་བུ་དང་། དེ་ནས་ལི་ཀ་འདྲ་བོ་དེ་འདྲ་དང་། འོ་དེ་ནས་བླ་ཡི་མིག་དམར་འདྲ་བོ་དེ་འདྲ་དང་། འོ་ནས་གཞན་དེ་བུ་གོང་མ་ནང་མགུར་རྩ་ནག་ཁུའི་གནས། ནང་ལོང་མ་ནང་ལྕགས་ཀྱི་སྲན་མའི་གནས་ཟེར་འོ་ཡོད། འོ་ནང་ལོང་མ་ནང་ལྕགས་ཀྱི་སྲན་མའི་གནས། བུ་གོང་མ་ནང་མགུར་རྩ་ནག་ཁུའི་གནས། གདོང་རྩ་མ་ནང་གསེར་གྱི་ཀ་བའི་གནས། རྒྱུ་རྩ་མ་ནང་འོག་གི་མཐིང་གྲོག་གནས་ཟེར། འོ་ད་རྒྱུད་ནང་གསུངས་འདུག་དེ་ཚོ་ཐམས་ཅད་ལ་དེ་ཐུག་ཚེ་ཐུག་ཚེ་རེད་གསུངས། དེ་ནི་ཉེན་ཁ་ཆེན་པོ་ཡོད་རེད། ད་འདི་ཚོ་ཐམས་ཅད་དེ་འཕར་རྩ་དེ་ནི་ཕྲ་མོ་དང་ཤིན་ཏུ་ཕྲ་མོ་དེ་ཚོ་ཐམས་ཅད་ལྟ་ན་དེ་སྐྱོན་མེད་པ་དེ་འདྲ་ཡིན་པ་རེད། རྣམ་པ་ཀུན་ཏུ་ལྟ་མི་རུང་བའི་དོན་མ་རེད། དེ་ནས་མི་དབང་འཕར་རྩ་ལྟར་བྱས།